ཨོ་ད་LG XBoom on 2D ལས་ད། ཨ་ནི་ང་ཞེ་སྡང་དགའ་བོ་ར། ཨ་ནི་ཡིན་པ། ད་འོང་ད་ནི་ཚོང་ཁང་ནང་ཡིན་ད་ར། ཨ་ནི་ཅི་དང་དེ་བོ་སི་ཡོད་དེ། ཆུང་ཆུང་ཞིག་དེ། ཨ་ནི་LG བིལ་ཅིག་ཐོར་དུ་ཟེར་ད། ཨ་ནི་XBoom དེ་ནི་ཁ་ཅིག་ལོ་ད། XBoom ཞེ་སྡང་དགའ་བོ་ར། ད་འདི་ཀ་ར་ཀོ་ར་ཡོད་ཡོ། འདི་ག་ལ་ནི་འདི། འདི་ག་རེ་ད་ན་བེ་ཊི་རི་དང་མེ་ནུ་རེད་ཤག་དེ་རི་མོ་ཀོན་ཊོལ་རེད་ཤག་ར། ཨ་ནི་ད་ངས་མ་ཅི་ལུས། ད་མ་ཅི་ལེན་གི་ད། ཨེ་ཟོ་མ་དུ་སུ་ཅེར། ཁ་མང་མོ་ར། ཡང་ཨེ་ལི་འདི། ཉུང་པ་ཉུང་པ། ད་ཁ་ཤས། པེ་ཀིང་ཡོད་པ་ཞིག་ད། དེ་ན་རང་འཇགས་བླུགས་ར་ཞུ་ལ། རང་འཇགས་བླུགས་ཞུ་ལ་ཡང་ངོ་མ་ཁྱི་རུ་ཐང་། ཁྱི་རུ། མ་བལ་ཁྱི་རུ་ད། འདི་རེད། དེ་ལ་མའིག་གཉིས་བླུགས། དེལ་གཅིག་དང་དེལ་གཅིག་ར་མི་གཉིས། ཁོ་བེད་སྤྱོད་བྱེད་སྟངས་ཅིག་ཡོད་ར། འདི་ག་འདྲ་འགྲོ་ཞུས་མ་རོགས་ཞུ་གི་ཡོད། འདི་ག་རེ་ལབ་ན་རི་མོ་ཀོན་ཊོལ་རི་སེན་སར། འདི་ཤི་ད་རི་མོ་ཀོན་ཊོལ་རི་སེན་སར་རེད། རི་མོ་ཀོན་ཊོལ་བརྒྱུད་ནས་པའི་HDMI འདི་ཀེ་བལ་ཅིག་བརྒྱུད་ནས་ནི་ཊི་ཝི་ནང་ལོགས་ལ་ཡོད་ར། ནི་ང་ཚོ་འདི་ག་རེ་དེ་མུ་བི་ལྟ་ཡ་རོ་ད་དེ་ཚང་མ་བྱས་ཡོད་རེད། ཨ་ནི་འདི་ག་རེ་ལབ་ན་DVD ནང་ལོགས་ཀེ་སེ་ཊི་བླུགས་བཞག་ཡོད་རེད། ཞོར་ལ་ཀེ་སེ་ཊི་གཞས་རོ་བཏང་ཡ་ནི་རེད། ཨ་ནི་དེ་མུ་ལྟ་ཡ་ནི་རེད། ཚང་མ་འདི་བེད་སྤྱོད་བཏང་ཡ་འདུག་འདི་ཧྥང་ཤན་དེ་ག་རེ་ལབ་ན་དེ་DVD ཅིག་ཅན་ཅན་རེད། ང་ཚོ་ཀེ་སེ་ཊི་བླུགས་ནི་རེད། MP3 གཞས་བླུགས་ནི་རེད། སྐད་ཆེ་ཆུང་བཏང་ཡ་ད་ཅི་ཡོད་ར་ད། དེ་ཁ་ཕྱེ་དེ་རེད་ཤག་ཨ་ནི་ཕར་ཚུར་དེ་ཕོར་ད་དེ་ཚོ་རེད་ཤག་བ་ལན་ད་དེ་ཚོ། འདི་ཚུར་ཅུང་ཟད་དེ་ག་རེ་ལབ་ན་འདི་ང་ཚོ་དེ་རེད་ཤག་ཁོ་མའིག་ག་ཅིག་ཡོད་ར་ད། ཁོ་མའིག་གཉིས་བརྗོད་ཡོད་རེད། ཨ་ནི་ཨི་ཀོ་དེ་ཚོ་ག་ཚོད་སུ་འགྲོ་ཡ་འདུག་ལབ་ན། ཁོ་ལ་ཨི་ཀོ་བརྒྱད་བར་དུ་འགྲོ་ཡ་ཡོད་རེད་དེ། མེག་སི་མམ་བརྒྱད་བར་དུ་འགྲོ་ཡ་ཡོད་རེད་དེ། ཨི་ཀོ་བརྒྱད་ཡོད་རེད། ཨ་ནི་བྷ་སི་དེ་ཚོ་ལ་ཤུགས་འགྲོ་ཡ་འདུག་བྷ་སི་དེ་མེག་སི་མམ་ལྔ། བཞི་བར་དུ་འགྲོ་ཡ་འདུག་གཉིས་སུ་བྱས་ནས་སྐད་ཡོད་འདུག་ད་དེ། ཨ་ནི་བཤད་ན་ཡང་ར་བེ་ཏོ་རང་ཀོན་སར་ཊི་ཅིག་བཤད་འགྲོ་ཞིག་འདུག་བྷ་སི་དང་ཨི་ཀོ་དེ་ཚོ་རྒྱག་ཡག་པོ། མའིག་བཙུགས་ས་གཉིས་འདུག་ངས་ད་ལྟ་གཅིག་བཙུགས་བཞག་འདུག་ཨ་ནི་དེ་ཨོག་སི་རེད། ཨོག་སི་ལ་དེ་ད་ང་ཚོ་ཊི་ཝི་ནང་ལོགས་ལ་ཅི་ཡོད་ར་ད། ཊི་ཝི་ནང་ལོགས་སྐད་དེ་ཚོ་དེ་སི་པི་ཀར་ང་བཏང་འོང་ན་ཡང་འདི་ལ་ཀེ་བལ་ལ་ཚོན་གཞི་དེ་འདྲའི་དཀར་པོ་གཅིག་དང་དམར་པོ་གཅིག་ཡོད་ཆོག་གཉིས་ཀྲ་ཀྲ་ཀྲ་ཞིག་དང་འདི་རེད། འདི་རེ་ཌི་ཡོ་འདྲ་ཞིག་དང་འདི་རེད། FM ལེན་ཞིག་དང་། ཨ་ནི་འདི་HDMI ལས་འདི་DVD ཅོར་འདི་ཀེ་བལ་དུ་བརྒྱུད་ནི། འདི་ནང་ལ་ཀེ་སེ་ཊི་འདྲ་བོ་འདི་འདྲའི་ཕ་ཆུ་དེ་ནང་ལ་བཏང་ཡ་རེད། ཨ་ནི་འདི་འདྲ་བོ་ཞིག་འདི་ཁོ་རང་གློག་ཅིག་འདྲ་བ། ཨ་ནི་ད་ཁོ་རང་གི་སྐད་ག་འདྲ་ཞིག་འདུག་ལབ་ནས་ཡོད་ལྟ་བ་ར། ཧ་ལོ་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 ཧ་ལོ། གོང་དཀར་ལྷུན་པོ་ལ་ཡི་ཇོ་རུ་ཡིན། མཚོ་ལྗང་སྔོན་མོ་ཉི་ཟླའི་ཞིང་འགྲོ་ཡིན། ཚ་ན་ཡ་ཚེ་ཉི་གི་ཐུ་བོ་ཡིན། གངས་རི་ལྗང་། ད་གཞུག་མ་ཤེས་མང་པོ་བཏང་བཏང་གི་ད། ཨ་ནི་ད་ག་ཚ་ཡིན། ཨ་ནི་ངའི་བརྙན་ཐུང་འདི་གཟིགས་མཁན་དེ་ཚོ་ལ་ནི་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད།